ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་3པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ད་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་དེང་གི་འདུག་བ། དེ་ར་སོང་ཙང་ད་དེའི་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ལ་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་ཅིག་ད་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མེད་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་ད་ཅིག་སླེབས་འདུག་བ། དེ་ར་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཨ་ནི་མགོ་ནས་དེ་རེད་ད་ཅིག་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་དེ་ད་ལས་ད་ཨ་རི་དང་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ག་ད་ཅིག་དམག་འཁྲུག་དེ་ཨ་ནི་འགོ་བཙུགས་པ་ནས་བཟུང་བྱས་ད་དེ་རིང་ད་ཚེས་5བར་དུ་ད་ཉི་མ་དྲུག་འདྲ་བོ་ཅིག་འགྲོ་གི་ཡོད་བ། འོ་དེ་ར་སོང་ཙང་ད་དེ་རིང་ད་ཉི་མ་དྲུག་པ་སོང་ན་ལ་ད་གང་ལྟར། ད་ཁོང་ཚོ་ཕན་ཚུན་བར་ལ་ཨ་ནི་གཏོར་སྐྱོན་ཚོ་ཨ་ནི་མུ་མཐུད་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་བ། ད་དེ་ཡང་དཔེར་ན་དེ་རིང་ཞོགས་པ་རང་ད་ག་ཟེར་དེ་ཨི་ཟི་རལ་དེ་རེད་ད་ཅིག་དམག་མི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཡང་དེ་རིང་རང་ད་ཨི་ཟི་རལ་དེ་རེད་ད་ཅིག་དམག་མི་ངོས་ནས་ད་ཨི་རན་གྱི་རྒྱལ་ས་ཏེ་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ལྟེ་གནས་གལ་ཆེ་བོ་ཡིན་ནའང་རེད། ཡང་མ་ག་ད་ཅིག་དམག་སྒར་སོགས་གལ་ཆེ་བོ་མང་པོ་ཞེ་པོ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་། དེ་རེད་ག་ད་བས་གསལ་བསྒྲགས་ཅིག་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ཅིག་བྱས་འདུག་བ། ཨ་ནི་ཨི་ཟི་རལ་དམག་མི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་ངོས་ནས་དེ་རིང་འདུག་བ་ཨི་ཟི་རལ་ལ་ཕར་ད་ཅིག་ཁས་ལེན་དེ་ལོག་ཡོད། དེ་རེད་ག་ད་བས་གསལ་བསྒྲགས་དེ་འདྲ་བྱས་འདུག་བ། དཔེར་ན་དེ་རིང་ད་ལྟ་ཨི་རན་ངོས་ནས་ཕར་ཨི་ཟི་རལ་ཁས་ལེན་ལོག་པ་ད་ལྟ་ཕལ་ཆེར་ཐེངས་མ་རྦད་དེ་18པ་དེ་ཡིན་པའི་དེ་འདྲ་གང་ལྟར་བས་གསལ་བསྒྲགས་ཅིག་བྱས་འདུག་བ། ཨ་ནི་དེ་གི་མཉམ་དུ་ད་ཨ་རིའི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཡོད་བ། ཨ་ནི་དེ་གི་མཉམ་དུ་ད་ག་ཟེར་ཨི་རན་གྱི་ངོས་ནས་དེ་རེད་ད་ཅིག་ཁ་ཆེ་ས་ཁུལ་སོགས་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་དམག་སྒར་སོགས་གང་ལྟར་ཨ་རིའི་ལྟེ་གནས་སོགས་ལ་གཏོར་སྐྱོན་མུ་མཐུད་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ད་རུང་ཡང་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་མེད་ན་ཨ་ནི་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དཔེར་ན་ཛ་དྲག་པོ་ཡོད་དམ་མེད་ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་ངོས་ནས་གང་ལྟར་ད་རུང་མུ་མཐུད་རྦད་དེ་ཨི་རན་ལ་ཕར་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་དམག་འཁྲུག་དེ་མུ་མཐུད་འགྲོ་ཡ་མེད་དེ་འདྲའི་གང་ལྟར་ཁོང་ཚོ་བས་ད་ཅིག་འཆར་གཞི་ཞེ་པོ་དེ་འཆར་གཞི་དེ་འདྲའི་གང་ལྟར་གསལ་བསྒྲགས་ཞེ་པོ་བྱས་འདུག་བ། ཨ་ནི་ཁོ་གཉིས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཨི་རན་གྱི་ངོས་ནས་དེ་ནང་ལྟ་ཡི་གང་ལྟར་བས་ཉེན་བརྡ་ད་རང་བཏང་གི་འདུག་བ། དཔེར་ན་ཁ་སང་ཚེས་ད་ལྟ་4གི་ཉིན་སོགས་ལ་ཨ་ནི་ཨི་རན་དེ་རེད་ད་ཅིག་མཐོ་རིམ་དམག་དཔོན་ཅིག་ནས་སྐད་ཆ་ག་རེ་བཤད་འདུག་ལབ་ན། ད་འདི་གང་ལྟར་ད་ལན་གྱི་ད་དམག་འཁྲུག་དེ་ཕར་ག་ཚོད་ཅིག་རྒྱུན་རིང་པོ་འགྲོ་མ་འགྲོ་དེ་ཨི་རན་ལ་གལ་ཆེ་གལ་ཆགས་ཀྱི་མི་འདུག་ཟེར། དེ་སྒང་ལ་ཨི་རན་སེམས་འཚབ་བྱེད་ཀྱི་དེ་གལ་མེད་ཟེར། རྡོག་རྡོག་བཤད་ན་དམག་འཁྲུག་དེ་ག་ཚོད་རྒྱུན་རིང་པོ་འགྲོ་བ་ན་དེ་ཚོད་གང་ལྟར་དམག་དེ་རྒྱག་ཐུབ་པའི་ནུས་པ་དེ་ཨ་ནི་ཨི་རན་ལ་ཡོད་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་དམག་དེ་མཇུག་སྒྲིལ་མ་སྒྲིལ་སྒང་ལ་ཨི་རན་གྱིས་དོ་སྣང་ཁོ་རང་བྱེད་ཀྱི་མེད་ཟེར། ད་ཨི་རན་གྱིས་དོ་སྣང་བྱེད་ཀྱི་ད་ད་ལན་གང་ལྟར་དམག་འཁྲུག་ནང་ལ་མཐའ་མ་གི་རྒྱལ་ཁ་དེ་ཨི་རན་ཐོབ་དགོས་དེ་ད་ཨི་རན་གྱིས་དོ་སྣང་བྱེད་ཀྱི་ཟེར། ཡང་མིན་ན་ཨ་ནི་མཐའ་མ་དེ་ལ་ཨ་ནི་ཨ་རི་དང་ཨི་ཟི་རལ་ལ་ཕར་རྦད་དེ་གནབ་བསུ་ཞེད་སྣང་སོགས་ཞེ་པོ་སྤྲད་དེ་ཨ་ནི་ཨི་རན་གྱིས་གང་ལྟར་ད་ཅིག་དོ་སྣང་བྱེད་ཀྱི་ས་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་དམག་མང་པོ་བརྒྱབ་པའི་དེ་འདྲའི་ཉམས་མྱོང་ཡོད། རྡོག་རྡོག་བཤད་ན་སྔོན་མ་ད་ཨི་རག་དང་ཨི་རན་གཉིས་བར་ལ་ལོ་8ཅིག་དམག་བརྒྱབ་པ་རེད་བ། 1980ནས་89བར་དུ་ཁོ་གཉིས་དམག་བརྒྱབ་པ་རེད་བ། ཨ་ནི་དེ་དམག་རྒྱག་སྐབས་སུ་ད་ཁོ་ཨི་རན་དང་ཨི་རག་ཙམ་མ་ཡིན་པ་དེའི་སྐབས་སུ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མང་ཆེ་བ་ཞིག་ཨི་རག་ལ་རྒྱབ་སྐྱོར་བྱས་རེད་བ། ཨི་རག་གི་སྲིད་འཛིན་ས་དམ་ཧུ་སེན་ལ་རྒྱབ་སྐྱོར་བྱས་རེད་བ། ད་དེའི་སྐབས་སུ་ཨི་རན་སྐྱོ་ན་གང་ལྟར་མཐའ་མ་དེ་ལ་ཨི་རན་ཕམ་ཁ་དེ་ལ་ཁྱད་རག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ཉམས་མྱོང་ཡོད་པ་ནང་ལྟ་ཡི་གང་ལྟར་ད་ད་ལན་ཨི་ཟི་རལ་དང་ཨི་རན་རུབ་བརྒྱབ། ཨི་ཟི་རལ་དང་ཨ་རི་རུབ་བརྒྱབ་ནས་ཨི་རན་ལ་ཅིག་བྱས་ན་གང་ལྟར་དེ་ཅིག་བྱེད་ཐུབ་ཀྱི་མ་རེད་ལབ་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་གནས་ཚུལ་དེ་ཁ་ལོ་ད་ལྟ་དམག་འཁྲུག་དེ་ད་རུང་མུ་མཐུད་འགྲོ་ཡ་མེད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། དེ་ཕྱི་ད་དེ་མཉམ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་ཚུལ་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་གང་ལྟར་ད་ཁ་སང་ཐོག་ནས་འགོ་ཚུགས་བྱས་ད་ཨ་རིའི་ངོས་ནས་ད་ཨི་རག་གི་དེར་ད་ཅིག་བྱང་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ཀར་ཏི་སི་ཐན་ལབ་མཁན་དེ་རེད་མི་རིགས་ཤིག་བ། འོ་ད་དེ་གི་མི་རིགས་ཡང་དེ་གང་ལྟར་དམག་མི་ཚོགས་པ་སོགས་ལ་ནི་འབྲེལ་བ་ཅིག་བྱེད་ཀྱི་ཡོད་དེ་གནས་ཚུལ་ཐོན་གྱི་འདུག་གང་ལྟར་ཁོང་ཚོ་ལ་འབྲེལ་བ་བྱེད་ཀྱི་དམིགས་ཡུལ་ད་ནི་ཁོང་ཚོ་གི་ངོས་ནས་རྦད་དེ་ཨི་རན་ནང་ལ་འཛུལ་བྱས་གང་ལྟར་རྦད་ད་ཅིག་གང་ལྟར་ད་དམག་རྒྱག་ག་ཡིན་ན་རེད། གང་ལྟར་ཕ་གི་ནང་འཛུལ་བྱས་གང་ལྟར་གྱེན་ལོག་སོགས་ཤུགས་ཆེ་བོ་ཞེ་པོ་བྱས་བྱེད་དུས་ཨ་ནི་ཨ་རིའི་ངོས་ནས་ཁོ་ཚོ་ལ་འབྲེལ་བ་ཨ་ནི་རྦད་དེ་དཔེར་ན་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཁོང་ཚོ་འགོ་ཁྲིད་ལ་ཁ་པར་བཏང་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རིའི་གསང་བའི་ལས་ཁུངས་ཡིན་ན་མིན་ན་CIAངོས་ནས་ཁོང་ཚོ་ལ་འབྲེལ་བ་བྱས་ཡོད་དེ་རེད་གནས་ཚུལ་ཐོན་སོང་། ཨ་ནི་དེ་རིང་འབྲེལ་བ་བྱས་གནས་ཚུལ་ཙམ་མ་ཡིན་པ་ད་དུང་ད་ལྟ་ཁ་ཤས་ལ་ཟེར་ན་རྦད་དེ་དེ་གི་དམག་མི་ཚོ་ཁས་ལེན་བྱས་བྱས་ཁོང་ཚོ་ཨི་རན་གྱི་ནུབ་ཕྱོགས་སུ་ནས་འཛུལ་བའི་གི་འཆར་གཞི་ཡོད་གནས་ཚུལ་དེ་ཐོན་སོང་། ད་དེ་ཐོན་པ་ནང་ལྟར་གྱི་ཕལ་ཆེར་དེ་རིང་ཚེས་5ཞིག་ནང་ལ་100%ཨི་རན་གྱི་ནུབ་ཕྱོགས་སུ་ན་དེ་འདྲའི་གང་ལྟར་ད་ཀར་ཏི་སི་ཐན་ལབ་མཁན་ དམག་མི་ཚོགས་པ་དེ་ཕལ་ཆེར་འཛུགས་ཡིན་ས་རེད། འཛུགས་བྱས་གང་ལྟར་ཕ་གི་ནང་ལ་ཨི་རན་ས་ཆའི་དམག་མི་དང་ཅིག་ག་ལ་གང་འཚམ་འཛིང་རེས་ཐུག་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་དེ་གི་གནས་ཚུལ་དང་པོ་དེ་འདྲ་ཨ་རི་གི་གསར་ཁང་ཧྥོག་སི་ནིའུ་སི་ནང་ཐོན་གྱི་འདུག་བ། ཡིན་ན་དེ་ཐོན་ཚར་རྗེས་ལ་ལམ་སང་ཡང་ད་ལྟ་ཅིག་དཀྱིལ་ཤར་ནང་ལ་ཡོད་རྒྱུ་དེ་རེད། གསར་ཁང་ཁ་ཤས་ལ་དེ་རྫུན་མ་རེད། དེ་འདྲ་འཛུགས་ཡ་མ་རེད་ཟེར་དེ་འདྲའི་ཁོང་ཚོ་ཅིག་འགྲེལ་བཤད་ལོགས་ཀ་རྒྱག་འདུག་ཡིན་ན་འགྲེལ་བཤད་ལོགས་ཀ་རྒྱག་ནས་དེ་གི་རྗེས་ནས་ད་ལྟ་ཨི་རན་གྱི་དེ་རེད་དམག་དཔོན་དེ་དང་ནི་ད་ལྟ་ཨི་རན་ཕྱི་སྲིད་བཀའ་བློན་གྱིས་ཡང་སྐད་ཆ་བཤད་སྟངས་དེ་ཁོ་ཚོ་དེ་རྒྱ་ཆེ་ཆེ་འཛུགས་འདུག་ཁོ་ཚོ་ག་ལ་སོང་ན་ད་གང་ལྟར་ཨི་རན་ནུབ་ཕྱོགས་སུ་ནི་དེ་རེད་ད་ཅིག་ཁ་བྲལ་རིང་ལུགས་པ་ཡིན་ན་རེད་མ་ག་ལ་ད་དེ་འདྲ་བས་དེ་དྲག་ཆས་ཚོགས་པ་དེ་རེད། འཛུགས་ཡའི་ཐབས་ཤེས་བྱས་ཟེར་ནས་འཛུགས་ཡའི་ཐབས་ཤེས་བྱས་ཡིན་ན་ག་ད་ཁོང་ཚོ་ལ་ཕར་ཨི་རན་ས་ཆ་དམག་མི་ངོས་ནས་རྒོལ་ལན་ཤུགས་ཆེ་སྤྲད་བ་ནི་ཁོང་ཚོ་ལ་ཕར་བས་དེ་ཕམ་ཁ་ཤུགས་ཆེ་ཞེ་པོ་སྤྲད་ལ་ནི་དེ་འདྲའི་སྐད་ཆ་ཨི་རན་ཕྱི་སྲིད་བཀའ་བློན་དེ་བཤད་ཡི་འདུག་འོ་དེ་ཤུགས་ལ་རྒྱ་ཆེ་ཆེ་ག་ནས་ཕ་གི་ཅིག་འཛུགས་ཡ་གཏན་འཁེལ་རེད་འདུག་བ། འོ་དེ་འདྲ་སོང་ད་ག་ད་ད་ལྟའི་ཆར་ཨི་རན་ཡང་ག་ད་བས་ད་ཅིག་ག་ད་ཕྱོགས་མང་པོ་ནས་ག་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་གནས་སྟངས་ཅིག་རེད་ཤག་ད་དེ་ཡང་དང་པོ་དེ་ལ་ཨ་རི་དང་ཨི་ཟི་རལ་གྱིས་གཏོར་སྐྱོན་དེ་ཉི་མ་རྟག་པར་བཏང་ར། དེ་མཉམ་དུ་ཨི་རན་ཁོ་རང་ནང་ལ་མི་མང་ག་ཚོད་ཀྱིས་གཞུང་དེ་ལ་ངོ་རྒོལ་བྱས། དེ་ཙམ་མ་ཡིན་པ་ད་ཀར་དི་སི་ཐན་མི་རིགས་ངོས་ནས་གང་ལྟར་བས་ད་ཅིག་དྲག་པོའི་གྱེན་ལོག་དང་བྱེད་དགོས་དེ་ཉེན་ཁ་ཆེ་བོ་རེད། ག་རེ་ཟེར་ན་ཀར་དི་སི་ཐན་གྱི་དེ་ལྟ་མི་རིགས་དེ་ཚོ་སྤྲོ་ཆ་ཟེར་པ་ན་ཡང་ཁོ་ཚོ་ག་ལ་གང་འཚམ་ཉམས་མྱོང་དང་སྦྱོང་བརྡར་ཤུགས་ཆེ་བོ་ཡོད་རེད་བ། ག་ད་ཁོ་ཚོ་ལ་སྔོན་མ་ཨ་རི་གི་སྦྱོང་བརྡར་སྤྲད་ནས་ད་ལྟ་དེ་ཕ་ཟེར་དེ་སི་རི་ཡ་དང་ད་ཨི་རག་གཉིས་ཡོད་རྒྱུ་དེ་ཏིག་ཙམ་ཧ་མ་གཅིག་པ་ཡིན་མིན་ཤ་མ་ཁོ་ཚོ་ད་མི་རིགས་ད་གཅིག་དེ་ཡིན་ན་ཡང་ཁོ་རང་ཚོ་ཁོང་ལོགས་ཀ་དེ་ས་ཆ་ཏིག་ཙམ་ལོགས་ཀ་ཡོད་རེད་བ། དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ཁོ་ཚོ་ཏིག་ཙམ་གང་ལྟར་དམག་མང་པོ་བརྒྱབ་ཚར་རྒྱུ་རེད་བ། དེ་འདྲ་སོང་ཡང་ཁོ་ཚོ་ཕ་ཡ་ཅིག་གྱེན་ལོག་འགྲོ་བྱས་ན་བརྒྱ་ཆ་100་ད་ཨི་རན་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་པ། དེ་འདྲ་སོང་ད་གང་ལྟར་དེ་རིང་ད་ཁོ་ཚོ་ཡང་འཛུགས་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་རེད། དེ་ཕྱི་ད་དེ་མཉམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ཁ་ལོ་ད་ཅིག་བཙན་འཛུལ་བྱས་ཏེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཁ་ལོ་ད་ཅིག་ཨ་རི་གི་ནང་ལ་ཨ་ནི་གླེང་སློང་ཆེ་ཤོས་ཡིན་ན་ཡང་ཡིན་ན་རེད། གང་ལྟར་ཨ་རིའི་ནང་ལ་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་ལ་དཀའ་ངལ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར་ད་ལས་ད་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་རྦད་དེ་ཨི་རན་ལ་དམག་རྒྱག་མཁན་དེ་ཁྲིམས་དང་མཐུན་པ་གང་ཡང་རེད་མི་འདུག་ད་ད་དུང་ཆ་ནས་གང་ལྟར་དེ་ཁྲིམས་འགལ་ཡིན་པའི་དེ་འདྲའི་གང་ལྟར་བས་གླེང་སློང་བྱེད་མཁན་དེ་འདྲའི་སྐྱོན་བརྗོད་བྱེད་མཁན་ཞེ་པོ་མང་པོ་བྱུང་སོང་། འདི་གི་སྐྱོན་བརྗོད་དང་གླེང་སློང་བྱེད་མཁན་ཚོ་ད་ད་ག་སེ་མི་མང་དཀྱུས་མ་ཙམ་མ་ཡིན་པ་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་དེ་སྒང་ལ་གླེང་སློང་བྱེད་མཁན་ཤུགས་ཆེ་བོ་ཡོང་གི་འདུག་ཨ་ནི་དམིགས་སུ་བཀར་བྱས་དམངས་གཙོ་ཚོགས་པ་ངོས་ནས་དེ་སྒང་ལ་ཞེ་པོ་བཀར་གྱི་འདུག་རྦད་དེ་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ད་ད་ལས་དེ་འདྲའི་དམག་རྒྱག་མཁན་དེ་རྒྱུན་ནས་རྦད་དེ་ཏག་ཏག་བསྡད་མ་སོང་ཟེར། ད་དཔེར་ན་དང་པོ་དེ་ལ་རྦད་དེ་ཨ་རི་གི་ངོས་ནས་རྒྱལ་ཁབ་གཞན་པ་སུ་ཞིག་ལ་དམག་རྒྱག་ཡོང་ན་དང་པོ་སྲིད་འཛིན་གྱི་བཀའ་མ་བཏང་སྔོན་ལ་དེ་ལ་གྲོས་ཚོགས་ཀྱི་མོས་མཐུན་དང་གྲོས་ཚོགས་ཀྱི་ཆོག་མཆན་དེ་དགོས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལས་དེ་འདྲ་སྲིད་འཛིན་ཁྲོམ་གྱིས་ཨི་རན་ལ་དམག་རྒྱག་དེ་སྒང་ལ་གྲོས་ཚོགས་ཀྱི་ཆོག་མཆན་དང་མོས་མཐུན་དེ་ཁས་ལེན་ཡ་མ་རེད་བ། འོ་དེ་འདྲ་སོང་ཙང་དེ་འགྲིག་མ་སོང་། ཨ་ནི་དེ་མ་འགྲིག་ཡ་ཙམ་མ་ཡིན་པ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་དམག་རྒྱག་གི་ད་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ད་འདི་ད་ལྟ་ཟེར་ལ་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་བ། ཨ་ནི་རྡུལ་ཕྲན་མཚོན་ཆ་ཙམ་མ་ཡིན་པ་རྦད་དེ་མེ་ཤུགས་འཕུར་མདའ་དང་མཚོན་ཆ་གཞན་སྣ་ཚོགས་དང་བཟོ་གི་འདུག་འོ་དེ་ཚོ་མ་འོངས་པ་རྦད་དེ་ཨ་རི་ལ་ཉེན་ཁ་ཞེ་པོ་བཟོ་ས་རེད། དེ་འདྲའི་རྒྱུ་མཚན་ཅིག་སྤྲད་ནས་དམག་དེ་རྒྱབ་རེད་བ། ད་ཡིན་ན་དེ་ཚོ་རྒྱུ་མཚན་ཚོ་ཏག་ཏག་མི་འདུག་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱེད་མཁན་དང་གང་ལྟར་ངོ་རྒོལ་བྱེད་མཁན་མང་པོ་སླེབས་འདུག་ཨ་ནི་སྐྱོན་བརྗོད་དང་ངོ་རྒོལ་བྱས་ཙམ་མ་ཡིན་པ་ད་ཁ་སང་ཚེས་4་གི་ཉིན་སོགས་ལ་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་འོས་ཤོག་བླུགས་འདུག་བ། འོས་བླུགས་བྱས་ད་གང་ལྟར་སྲིད་འཛིན་ཁྲོམ་གྱི་ད་ལས་དམག་རྒྱག་ག་དེ་ད་བཀག་ཡ་ཆེད་དུ་དེ་འདྲའི་གང་ལྟར་འོས་ཅིག་བླུགས་འདུག་ད་དེ་ཕལ་ཆེར་གང་ལྟར་བཀག་ཡ་གང་ལྟར་འོས་བླུགས་ཡ་དེ་གང་ལ་དཔེ་ད་ཅིག་དང་པོ་ཕར་གྲོས་ཆོད་ཁུར་མཁན་དེ་ད་དམངས་གཙོ་ཚོགས་པ་ཆགས་ཡོད་ཟེར། ད་ཆགས་ཡོད་ཟེར། ད་ཡིན་ན་གང་ལྟར་མཐའ་མ་གང་ལྟར་དམངས་གཙོ་ཚོགས་པ་དེ་འདྲའི་གྲོས་ཆོད་ཁུར་ཡོད་བ་ན་ད་དེ་གི་གྲོས་ཆོད་དེ་ལ་མཐའ་མ་དེ་ལ་རྒྱལ་ཁ་གང་ཡང་ཐོབ་མི་འདུག་བ། ད་རྡོག་རྡོག་གང་ལྟར་སྤྱི་མཐུན་ཚོགས་པ་མང་ང་དེ་སྲིད་འཛིན་ཁྲོམ་གྱི་ད་གང་ལྟར་ད་རེས་གང་ལྟར་དམག་དེ་ལ་རྒྱབ་སྐྱོར་ཡིན་ན་དེ་བྱས་རྗེས་གང་ལྟར་ད་དེ་གི་གྲོས་ཆོད་དེ་ཁྲིམས་འགལ་ཆགས་མི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་གང་ལྟར་སྲིད་འཛིན་ཁྲོམ་གྱི་དེར་དམག་རྒྱག་ག་ཚོད་གང་ལ་ནི་སྲིད་འཛིན་ཁྲོམ་ལ་ད་ཅིག་གང་ལྟར་ཕར་དབང་ཆ་ཅིག་ཡོད་བ། ཡང་མ་གང་ལྟར་དེ་གང་ལྟར་ཅིག་བྱེད་ཆོག་པའི་ཐོབ་ཐང་ཞིག་རག་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལས་དེ་འདྲ་འོས་བླུགས་ཤག་དང་འོས་བླུགས་པ་དང་དེར་ད་ཅིག་གྲོས་ཆོད་ཁུར་ས་དེ་ཡང་ད་ལྟ་ཨ་རི་གི་གྲོས་ཚོགས་ད་ང་ཚོ་གོང་མ་དེ་རེད་འདུག་ང་ཚོ་དེ་ད་ལྟ་ག་རེ་ཟེར་དེ། ད་ཨིན་ཇི་སྐད་བཤད་ན་སེ་ནེ་ཊར་ལབ་རོ། ད་ང་ཚོ་གྲོས་ཚོགས་གོང་མ་དེ་ནང་ལ་རེད་ཤག་ད་འོ་དེ་ར་སོང་ད་གང་ལྟར་གྲོས་ཚོགས་གང་ལྟར་གོང་མ་གི་འོས་བླུགས་ནང་ལ་གང་ལྟར་ཅིག་ད་ལས་སྲིད་འཛིན་ཁྲོམ་གྱི་དམག་རྒྱག་དེ་གལ་ཅིག་བཀག་ཐུབ་མི་འདུག་རོ། ད་དེ་ཡང་སྤྱིར་བཏང་ད་ག་རེ་ཟེར་དེ་ད་ལྟ་གྲོས་ཚོགས་གོང་མ་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་དམངས་གཙོ་ཚོགས་པ་གི་མི་གལ་ཆེ་བོ་དེ་འདྲ་ཕྱག་ཞུ་མ་ད་ཁོང་ཚོ་ལ་ཡ་བྱས་ན་རྦད་དེ་ད་ད་ལས་གང་ལྟར་སྲིད་འཛིན་ཁྲོམ་གྱི་དམག་རྒྱག་ཡ་དེ་ལ་རྒྱབ་སྐྱོར་ཟེར་བྱས་པ་ན་ད་དེ་རྦད་དེ་ཨ་རི་མི་མང་ལ་ངོ་རྒོལ་བྱེད་རྒྱུ་རེད། ག་རེ་ཟེར་ན་ད་ཨ་རི་ནང་ལ་ད་ཅིག་ད་ལྟ་ཨ་རི་མི་མང་ལ་གང་ལྟར་རྦད་ད་ཅིག་གང་ལྟར་ཅིག་ཉམས་ཞིབ་ག་ལ་ང་ཚོ་ཅིག་བརྟག་དཔྱད་བྱེད་དགོས་སུ་གང་ལྟར་མི་མང་ང་དེ་ངོས་ནས་དམག་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ། ཡང་མེད་ན་ད་སྲིད་འཛིན་ཁྲོམ་གྱི་དམག་དེ་མ་རྒྱག་མེད་ལ་དང་པོ་གྲོས་ཚོགས་རྩ་ནས་གྲོས་ཚོགས་ཀྱི་འགྲམ་ནས་ད་མོས་མཐུན་དགོས་ཀྱི་ཡོད་པ། ཡང་མེད་ན་དམག་རྒྱག་ཡས་སྒང་ལ་རྒྱུ་མཚན་སོགས་ཏག་ཏག་སྤྲད་ཀྱི་ཡོད། དེ་འདྲའི་བསམ་ཚུལ་བཤད་མཁན་མང་ང་ཡོད་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་དེ་མི་མང་དེར་མང་ང་ཡོད་ཀྱི་ཡིན་ལ་ནི་གྲོས་ཚོགས་དེ་ལ་སྣང་མེད་སོར་བཏང་བྱས་ནི་སྲིད་འཛིན་ཁྲོམ་རྒྱབ་སྐྱོར་བྱས་ན་དེ་རྦད་དེ་མི་མང་ལ་ངོ་རྒོལ་བྱེད་རྒྱུ་རེད་ལ་ནི་དེ་འདྲའི་གང་ལྟར་བས་འགྲེལ་བརྗོད་དེ་འདྲ་བྱེད་དུས་གང་ལྟར་དེ་འདྲའི་འགྲེལ་བརྗོད་བྱས་ན་གང་ལྟར་ད་དེ་ལ་གང་ལྟར་ལམ་ལྷོང་ཅིག་གས་ བྱུང་མི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཕལ་ཆེར་སང་ཉིན་གནངས་ཉིན་སུ་ཡང་ད་ལྟ་ཨ་རིའི་གྲོས་ཚོགས་འོག་མ་ནང་ལ་ད་ཅིག་འགྲོ་ཡས་ཡིན་པའི་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་གང་ལྟར་གྲོས་ཚོགས་ནང་དེ་འདྲ་འགྲོ་ན་ཞེ་པོ་བྱེད་ཐུབ་ཡས་གལ་ཡོད་ཀྱི་མ་རེད་བསམ། ད་དེ་ག་རེ་ཟེར་ན་ད་ལྟ་ག་རེ་ཟེར་དེ། ཕལ་ཆེར་གྲོས་ཚོགས་གོང་འོག་གཉིས་ཆ་དེ་ད་ལྟ་སྤྱི་མཐུན་ཚོགས་པ་གི་ཡིན་པ་ཕལ་ཆེར་ཁོ་ཚོ་ཏོག་ཙམ་མང་མོས་ཆགས་བསྡད། འོ་དེ་འདྲ་སོང་ཙང་ད་ཏོག་ཙམ་ཁག་པོ་རེད་བསམ། ད་ཡིན་ན་ང་ཚོ་ད་དུང་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4་གི་ཉིན་ཚོ་ལ་ད་སི་རི་ལང་ཀ་འགྲམ་སུ་ལ་ད་ཅིག་ཨི་རན་དེ་རེད་ད་ཅིག་མཚོ་དམག་གྲུ་གཟིངས་ཅིག་ཨ་ནི་ཨ་རི་གི་དེ་འདྲའི་ཆུ་འཛུལ་དམག་གྲུ་གིས་གཏོར་བའི་དེ་འདྲའི་གནས་ཚུལ་ཐོན་སོང་། འོ་ད་དེ་ད་ལྟ་གཏོར་བའི་སྐོར་ལ་ཨ་ནི་ཨི་རན་ངོས་ནས་ཡང་ཨ་རི་ལ་ཚུར་ཁས་ལེན་འདྲ་སློག་ཡ་ཆེད་དུ་ཨ་ནི་ཨ་རི་གི་དེ་རེད་ད་ཅིག་མཚོ་དམག་གྲུ་གཟིངས་ཅིག་ལ་ཨ་ནི་ཡང་ཨི་རན་གྱིས་ད་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་འདྲའི་གང་ལྟར་དཔེ་གསལ་བསྒྲགས་ཅིག་བྱས་བྱས། ད་དཔེར་ན་འདི་གི་ཨ་རི་མཚོ་དམག་གྲུ་གཟིངས་ད་ལྟ་ང་ཚོ་ཨིན་ཇི་སྐད་བཤད་ཡོད་ན་ཌི་སི་ཊྲོ་ཡར་ལབ་འདུག་ཌི་སི་ཊྲོ་ཡར་ལབ་སྐབས་སུ་ད་ཅིག་གཏོར་སྐྱོན་བཏང་མཁན་དེ་འདྲའི་གང་ལྟར་གྲུ་གཟིངས་འདྲ་བོ་རེད་ཤག་ད་འདི་གི་གྲུ་གཟིངས་དེ་ཕལ་ཆེར་ད་ལྟ་ཁ་སང་དུ་ཨ་རི་དེ་རེད་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ཅིག་ད་ལྟ་USS་ཨེ་བྷ་རམ་ལིན་ཀན་མཉམ་དུ་གྲུ་གཟིངས་ཁ་ཤས་ཤིག་སླེབས་ཡིན་པ། ཌི་སི་ཊྲོ་ཡར་ཁ་ཤས་སླེབས། འོ་ད་དེའི་ནང་ནས་ཕལ་ཆེར་གཅིག་འདྲ་བོ་ཅིག་ཡིན་ས། འོ་ད་རེས་ད་གང་ལྟར་དེ་འདྲའི་གྲུ་གཟིངས་ཅིག་ལ་ནི་གཏོར་སྐྱོན་བཏང་ཡོད་གང་ལྟར་དཔེ་གསལ་བསྒྲགས་ཅིག་བྱས་བྱས། ད་ཡིན་ན་གང་ལྟར་ཨི་རན་གྱིས་གསལ་བསྒྲགས་བྱས་ཙམ་ཅིག་མ་གཏོགས་ཡང་ད་ལྟ་ཨ་རི་ཕྱོགས་ནས་ཡང་དེ་འདྲའི་གྲུ་གཟིངས་ལ་གཏོར་སྐྱོན་དང་ཐེབས་ཡོད་དེ་འདྲའི་ཡང་གང་ལྟར་དཔེ་གསལ་བསྒྲགས་ཅིག་གས་བྱས་མི་འདུག་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་དོན་དུ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་ལྟ་ག་ཟེར་དེ་ཨི་རན་ངོས་ནས་དེ་འདྲའི་གྲུ་གཟིངས་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕལ་ཆེར་དེ་རིང་ཡིན་ས་ཕལ་ཆེར་ཚེས་ད་གང་ལྟར་ཞོགས་པ་ཚོ་ལ་ད་ཡང་དེ་རིང་ཞོགས་པ་ཚོ་ཕལ་ཆེར་ཡིན་ས་རེད་ག་ཟེར་དེ་ཨི་རན་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་སྣུམ་འཁུར་མཁན་གྱི་ཨ་ནི་ཡང་གྲུ་གཟིངས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་དེ་འདྲའི་གསལ་བསྒྲགས་བྱས་འདུག་ཨ་ནི་དེ་གི་གཏོར་སྐྱོན་བཏང་ས་ད་ལྟ་དེ་ཕལ་ཆེར་ད་ལྟ་དེ་ནུབ་ང་ཚོ་ད་གལཕ་ལབ་དགོས་རེད་བ། ད་གང་ལྟར་ནུབ་ད་ང་ཚོ་གལཕ་ལབ་མཁན་ད་བོད་སྐད་ག་ལབ་དགོས་རེད། ད་ང་ཚོ་ཅིག་གང་ལྟར་ཁུག་ཀྱོག་འདྲ་བོ་དེ་འདྲ་གང་ལྟར་ད་མཚོ་འགྲམ་སོང་ད་གཏོར་སྐྱོན་ཅིག་བཏང་ཤག་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་གང་ལྟར་གཏོར་སྐྱོན་བཏང་ས་གི་གང་ལྟར་མཚོ་ལམ་མཚོ་དེ་དང་ད་ལྟ་དེ་ཨི་རན་གྱི་འགྲམ་སུ་ལ་སྐྱོད་དེ་ད་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ལབ་མཁན་ཆེ་བོ་ད་ཚོ་ཏོག་ཙམ་ཉེ་བོ་ཆགས་ཡོད་ས། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱིས་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་འདི་གང་ལྟར་མཚོ་ལམ་ཡིན་ན་རེད་མ་ག་ལ་ད་ཅིག་སི་ཊྲེཊ་ཧོར་མུ་ཛི་བརྒྱུད་ནས་དེ་རེད་ད་ཅིག་ཨ་རི་གི་གྲུ་གཟིངས་ཡིན་ན་རེད། ད་གྲུ་གཟིངས་དུ་ད་དམག་གཅིག་པོ་ལ་ཡིན་མ་ད་དམག་དང་གང་ལྟར་དཔལ་འབྱོར་གཉིས་ཆ་འབྲེལ་བ་ཡོད་རྒྱུ་གྲུ་གཟིངས་ད་ཨ་རི་གི་ཡིན་ན་རེད། ཨ་ནི་ཨི་ཟི་རལ་ཡུ་རོབ་སུ་ཅིག་ཡིན་ན་གང་ལྟར་ད་བཏང་ཡ་མིན་པ་ཡང་མ་གང་ལྟར་གཏོར་སྐྱོན་བཏང་ཡ་མིན་དེ་འདྲ་གང་ལྟར་དཔེ་གསལ་བསྒྲགས་བྱས་ཤག་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་མཚོ་ལམ་སི་ཊྲེཊ་ཧོར་མུ་ཛི་ལབ་མཁན་དེ་བཀག་ཡའི་ཐོབ་ཐང་དེ་ཨི་རན་ལ་ཡོད་རེད། ད་དེ་ཐོབ་ཐང་དེ་རྦད་དེ་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་དེ་གི་ཐོབ་ཐང་དེ་ཨི་རན་ལ་སྤྲད་རེད། ད་དེ་སྤྲད་ཡའི་གི་གནས་སྟངས་དེ་ད་དེ་གང་ལྟར་དམག་སོགས་ལ་ཤོད་སྐབས་སུ་ཨ་ནི་དེ་བཀག་ཡའི་ཐོབ་ཐང་དེ་ཨི་རན་ལ་ཡོད་རེད་ལབ་ནས་དེ་འདྲ་གང་ལྟར་ཡང་ཕེ་ཁོང་ཚོ་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མེད་ན་གང་ལྟར་ད་ལྟ་ཟེར་ལ་ཨི་རན་གྱི་ངོས་ནས་ཨ་ནི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བཀག་ཡ་དེ་གི་ད་ཅིག་རྒྱལ་སྤྱིའི་ཁྲོམ་ར་དང་དེ་གི་རྦད་དེ་དཀའ་ངལ་ཞེ་པོ་ཅིག་བཟོ་བསྡད་འདུག་ད། གང་ལྟར་ད་ལྟའི་ཆར་ད་སྣུམ་དབོར་མཁན་ཡིན་ནའང་རེད། ཨ་ནི་སྣུམ་ཙམ་མ་གང་ལྟར་ཅ་ལག་གཞན་པ་དབོར་མཁན་གང་ལྟར་ད་དེ་རིགས་དུ་དེ་དུ་འགྲོ་དུས་དཔེ་ཁག་པོ་ཆགས་ཡོད་དོ། དེ་འགྲོ་ན་ད་ཉེན་ཁ་ཞེ་པོ་ཆགས་རོགས། གང་ལྟར་ད་སྲོག་བློས་བཏང་འགྲོ་ན་མ་གཏོགས་དཔེ་ཉེན་ཁ་ཞེ་རོགས། དེ་འདྲ་སོང་ཙང་ད་དཔེ་དེ་ཞེ་པོ་ཅིག་དཀའ་ངལ་ཆགས་བསྡད་ཡོད་དོ། ད་དཔེར་ན་དང་པོ་ཨེ་ཤི་ཡའི་ནང་ལ་ད་རྒྱ་གར་རྒྱ་ནག་ལྷོ་ཀོ་རི་ཡ་ད་ལྟ་འཇར་པན་དེ་ཚོ་ད་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་དཀའ་ངལ་སྒང་ལ་གནས་བསྡད་འདུག་བ། ད་དཔེར་ན་སི་ཊྲེཊ་ཧོར་མུ་ཛི་སྣུམ་ཅིག་དབོར་མ་ཐུབ་ན་ད་རྒྱ་ནག་ད་དཔེ་ད་མྱངས་ཚར་འདུག་རྒྱ་ནག་གི་སྣུམ་མང་པོ་ཞེ་པོ་ཅིག་ཨི་རན་ལ་ཉོ་གི་ཡོད་རེད། གོང་ཆུང་ཆུང་ན། ཨ་ནི་དེ་ཙམ་མ་ཡིན་པ་རྒྱ་གར་ནང་ཅིག་ཉོ་ཡོད་ཟེར། འོ་དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་དཔེ་དེ་རྒྱལ་སྤྱིའི་ཁྲོམ་ར་ལ་ཞེ་པོ་དཀའ་ངལ་འཕྲད། ཨ་ནི་དེ་ད་ལྟ་སྣུམ་ཙམ་མ་ཡིན་པ་ཨ་ནི་གེ་སི་སྒང་ནས་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་འོ་དེ་འདྲ་སོང་ཙང་དེ་གང་ལྟར་ད་རྒྱལ་སྤྱིའི་ཁྲོམ་ར་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་འདྲ་མུ་མཐུད་འགྲོ་སྡོད་ན་ཕལ་ཆེར་ད་ཉི་མ་ཁ་ཤས་རྗེས་ནི་ད་ང་ཚོ་ཟས་སོང་ཡིན་ནའང་རེད། ད་གེ་སི་དང་དེའི་རིགས་དེ་ཞེ་པོ་ཅིག་གོང་འཕར་རེད། དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་འདྲ་སོང་ཙང་ད་གེ་སི་དེ་འདྲ་ཉོ་ཡོད་ན་ད་ལྟ་དེ་འདྲ་ཕལ་ཆེར་མགྱོགས་མགྱོགས་ཉོས་ན་ཡག་ག་ཟེར་བསམ། ད་ལྟ་ཡང་ངས་ལྟ་སྟངས་ལ་ད་ཡང་ད་ལྟ་ནས་ཅིག་གེ་སི་གཅིག་གཉིས་བརྒྱངས་བཞག་ན་ཡང་ད་འདི་གང་འཕྲོ་བརླག་འགྲོ་ཡ་ཡོད་མ་རེད། སོ་བེད་སྤྱོད་ག་ཚོད་བཏང་བཏང་རོགས། དེ་སོང་ཡང་འདི་སྒུག་བསྡད་ན་100%་ཉི་མ་ཁ་ཤས་རྗེས་ནི་ད་ལྟ་ང་ཚོ་གེ་སི་སི་ལིན་ཌར་གཅིག་ལ་ཕལ་ཆེར་1000་ཟ་མ་1000་ལ་བརྒལ་ཚར་རེད་འདུག་ད་ཕལ་ཆེར་རྗེས་ལ་2000་དེར་ཆགས་ཡ་ཉེན་ཁ་ཡོད་སོ། དེ་འདྲ་སོང་ཙང་ད་ཡང་དེ་ཏིག་ཙམ་ང་ཚོ་ཆུ་མ་ཤོར་སྔོན་ལ་རག་འདྲ་བོ་ཅིག་རེད་ཤག་རོགས། དེ་ཕྱི་ད་དེ་མཉམ་ད་ལས་དེ་ད་ང་ཚོ་ག་ཟེར་དེ་ད་ལྟ་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བཀག་ཡ་དེ་ད་ཅིག་འཛམ་གླིང་རྒྱལ་སྤྱིའི་གི་ད་ཚོང་དང་ད་ཅིག་ཁྲོམ་ར་ཞེ་པོ་དཀའ་ངལ་འཕྲད་ཡོད་ན་དེ་གི་ཕྱོགས་ཤིག་ནས་ཡང་ར་ཤི་ཡ་ལ་ཡང་ཏིག་ཙམ་དེ་ཕན་ཐོགས་ཀྱི་ལ་རེད། ད་ཕན་ག་རེ་ཐོགས་ཟེར་ན་ད་ཨི་རན་དང་ད་ལྟ་དེ་ག་རེ་ཟེར་དེ་སའུ་ཏི་དང་ཀ་ཏར་དང་ད་ལྟ་ཀུ་ཝེད་དང་བ་ཧི་རིན་ཁོང་ཚོ་གི་སྣུམ་ཚོ་ཅིག་ལམ་སང་ཞིག་དཔེ་དེ་ད་ཞེ་པོ་ཞིག་འགྲོ་མ་ཐུབ་སྐབས་སུ། ད་དེ་གོ་སྐབས་ཚོ་ཚེ་ར་ཤི་ཡ་ལ་གོ་སྐབས་རེད། ཁ་ཚ་ར་ཤི་ཡ་སྣུམ་མང་པོ་ཞེ་པོ་ཞིག་བཙོང་གི་ཡོད་རེད་བ། ཡིན་ན་ད་དཔེར་ན་ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ཤོར་སོང་རྗེས་རྒྱ་ནག་དང་རྒྱ་གར་གྱི་ནས་ར་ཤི་ཡ་ཚོ་སྣུམ་ཞེ་པོ་ཉོས་འདུག་བ། ཡིན་ན་མཐའ་མ་ད་ ན་ནིང་2025སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་རྒྱ་གར་ལ་རྦད་དེ་ཀྱག་ཀྱག་བྱས་ཚོང་གི་ཁྲལ་ལ་བརྒྱབ་བྱས་གང་ལྟར་ར་ཤི་ཡའི་སྣུམ་བཀག་ཡ་ཐབས་ཤེས་བྱས་རོ། དེ་ཐབས་ཤེས་བྱས་ན་ད་གི་རྒྱ་གར་ཡང་ཏིས་ད་ཉོ་བའི་ཉུང་རུ་བཏང་ཡོད་གནས་ཚུལ་དེ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་ཉུང་རུ་བཏང་ཡིན་ན་གང་ལྟར་གཅིག་དཀའ་ངལ་གང་འཕྲད་ཡོད་ནི་ག་རེ་ན་བྱེད་རོ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་ལ་དེ་ཏིས་ཁེ་བཟང་རག་གི་ལ་དེ་ནི་ཡང་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་འདུག་ད་དེ་ཡང་སྤྱིར་བཏང་ར་ཤི་ཡ་དང་ཨི་རན་གཉིས་དེ་མཐུན་ཕྱོགས་རྒྱལ་ཁབ་སོང་ཙང་ཨི་རན་ཕྱོགས་ལ་ལངས་དགོས་མཁན་རོ་རེད་དེ། ཡིན་ན་ཡང་མཐའ་མ་དེ་ཁོ་ཆབ་སྲིད་ཡིན་ན་རེད། ཁོ་ཐབས་ཇུས་རང་བཞིན་ཐོག་ནས་མཐའ་མ་དེ་སོ་སོ་གི་ཁེ་བཟང་མ་གཏོགས་སུ་གང་ཅི་ལ་ལྟ་གི་མ་རེད་བ། སོ་སོ་མཐུན་ཕྱོགས་རྒྱལ་ཁབ་སུ་མོ་སུ་ཡིན་ན་ལྟ་གི་མ་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་ལ་ཁེ་བཟང་ཞེ་དྲག་ཡོད་སོང་ན་ནི་ད་ག་རང་ག་ལ་ར་ཤི་ཡས་རྒྱབ་སྐྱོར་བྱེད་རུ་བ། ད་དེ་དཔེར་ན་ཆ་བཞག་ན་སྣུམ་དང་དེ་ཚོ་ཙམ་མ་ཡིན་པ་ད་ད་ལས་ད་དམག་དེ་ལ་བརྟེན་བྱས་ཨ་ནི་ཨ་རིའི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་དང་ཉུང་རུ་འགྲོ་བའི་100%རུ་བ། ད་ཨ་རི་ཡིན་ན་ཨ་རི་ཁོ་རང་གི་དམག་ནང་ལ་དོ་སྣང་བྱེད་དགོས་རུ་བ། འོ་དེ་འདྲ་སོང་ཙང་དེ་གི་ཕྱོགས་གཞན་པ་ཞིག་ནི་ར་ཤི་ཡ་ལ་ཕན་ཐོགས་ཀྱི་ཡོད་རེད་ལ་དེ་འདྲ་ཡང་གླེང་སློང་བྱས་དེ་འདྲ་གི་ད་ཉམས་ཞིབ་བྱེད་མཁན་ད་ཡོང་གི་འདུག་བ། ད་དེ་ཡང་དཔེར་ན། ད་ལས་ད་ལྟ་ཨི་རན་དང་ར་ཤི་ཡ་ཚོ་དམག་ཤོར་ཚར་རྗེས་ནི་ར་ཤི་ཡ་སྐྱེ་འཆི་ད་བྱེད་དེ་ཡིན་ན་ཞེ་པོ་ཞེ་ན་ཚོ་གལ་ཆེ་བོ་བྱེད་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ནི་ཕྱོགས་གཅིག་ནས་ར་ཤི་ཡ་ལ་ཡང་ཕན་ཐོགས་ཀྱི་རེད་ལ་འདི་འདྲ་གང་ལྟར་བས་བསམ་ཚུལ་ཞིག་ཉེ་གཅིག་ཡོང་བསྡད་འདུག་བ། དེ་བཞིན་ད་དེ་ཡིན་པ་ནི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་5གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་དྲི་བ་ཅིག་ག་རེ་དྲིས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་གི་ངོས་ནས་དེ་རེད་ཕ་ཨི་རན་ལ་དམག་ཞིག་རྒྱབ། ད་དེ་དམག་དེ་ག་ཚོད་ཅིག་ད་ཅིག་ཏག་ཏག་འགྲོ་ཡི་མེད་མེད་ཡང་མིན་ན་ག་ཚོད་ཅིག་ཡག་པོ་འགྲོ་གི་ཡོད་མེད་སྒང་ལ་དེ་དྲི་བ་དྲིས་སྐབས་དེ་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་བརྒྱ་ཆ་འདྲ་བོ་ཅིག་ག་རེ་འགྲོ་སོང་ན་ནི་གལ་སྲིད་100ལ་ཚད་ཆགས་ན་རྦད་དེ་25ཙམ་འགྲོ་ཡི་ལ། ད་25ལ་ནི་ཞེ་པོ་ཅིག་ཡག་པོ་འགྲོ་གི་ཡོད། དེ་རིང་གང་ལྟར་ཁོ་རང་བས་འགྲེལ་བཤད་ཅིག་བྱས་ཅིག་ད་ཡིན་ན་ད་ལྟ་ཕར་ཚུར་ད་ཞེ་པོ་ཅིག་གང་ད་ཞེ་པོ་ཡིན་ན་མིན་ན་གང་ལྟར་ཡག་པོ་ག་ལ་གང་ཚ་འགྲོ་བའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ནས་ང་ཚོ་ཕུགས་རྒྱང་རིང་པོ་ག་རེ་འདྲ་འགྲོ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆ་བྱས། ད་ང་ཚོ་ཕུགས་རྒྱང་རིང་པོ་ལ་ཤུགས་ལ་ད་གང་ལྟར་ཕྱོགས་མང་པོ་ནས་ཁོ་བསམ་བློ་ཞིག་བཏང་དགོས་རེད་བ། ཁོ་ཉི་མ་གཅིག་གཉིས་དང་བདུན་ཕྲག་གཅིག་གཉིས་ཀྱི་གཏོར་སྐྱོན་བཏང་ཡ་དེ་གི་ཞེ་པོ་བྱེད་ཐུབ་མ་རེད་བ། གང་ལྟར་ད་འགོ་བཙུགས་ཐུབ་ནང་ད་གི་ད་མཇུག་དེ་ཡག་པོ་ཞིག་བསྡུ་ཐུབ་དགོས་ཀྱི་རེད་བ། དེ་འདྲ་སོང་ཙང་ད་དེ་ཚོ་སྒང་ལ་སྲིད་འཛིན་ཁྲོམ་ཡིན་ན་ཡང་གང་ལྟར་ཨ་རི་ལ་འཆར་གཞི་ག་རེ་ཡིན་མིན་ད་དཔེ་གལ་ཆེ་ཆགས་ཀྱི་རེད་བ། དེ་ནས་དཔེར་ན་ཁ་ཤས་ལ་བྱས་ན་ད་དམག་དེ་རྒྱུན་རིང་པོ་འགྲོ་ན་100ད་གང་ལྟར་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ཨ་རིའི་དམག་དང་ཚོ་ལ་གང་ལྟར་ཡང་དེ་མཚོན་ཆ་གི་འདང་ངེས་ཤོར་མེད་དཀའ་ངལ་འཕྲད་ཀྱི་ལ་འདི་འདྲ་ཡང་བསམ་ཚུལ་སྲིད་ཉེ་ད་ཡོང་གི་འདུག་བ། ད་དེ་ཀྱང་དེའི་བསམ་ཚུལ་བཤད་ཡས་སྒང་ལ་ད་ཁ་སང་ཨ་རིའི་དམག་དཔོན་མཐོ་ཤོས་ལ་ཆ་ད་དེ་ཚོ་རྫུན་མ་ཡིན་པ་དེ་ཚོ་དཀའ་ངལ་དང་མེད་པའི་སྐད་ཆ་བཤད་འདུག་དེ་ཡིན་ན་ཡང་རྒྱུན་རིང་པོ་འགྲོ་ན་དེ་ནང་ད་གི་དཀའ་ངལ་དེ་ཡར་འོ་དེ་འདྲ་སོང་ཙང་ད་ད་ལྟ་བར་དུ་དེ་ཡག་པོ་འགྲོ་ཤག་དེ་ཡིན་ན་ད་ཕུགས་རྒྱང་རིང་པོ་འགྲོ་ན་དེ་ག་འདྲ་འགྲོ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་ཡིན་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སི་ངོས་ནས་དེ་རེད་ད་ཅིག་ད་ད་ལན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་བྱས་ཐོག་ན་ཡང་དྲི་བ་ཅིག་ག་རེ་དྲིས་འདུག་ལབ་ན། ད་དེ་ད་ལན་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་དང་ཁ་ས་ར་ཤི་ཡ་དང་རྒྱ་ནག་ལ་ཕ་དཀའ་ངལ་ག་རེ་ཡོད་རེད། ཡང་མིན་ན་ར་ཤི་ཡ་དང་རྒྱ་ནག་གི་ངོས་ནས་དེ་དམག་འཁྲུག་དེ་སྒང་ལ་ལྟ་སྟངས་ག་རེ་ཡོད་ལབ་དེ་འདྲའི་དྲི་བ་དྲིས་སྐབས་སུ་དེའི་སྒང་ལ་པིཊ་ཧེག་སི་ལན་ག་རེ་བརྒྱབ་སོང་ན། ད་ད་ལན་གྱི་དམག་འཁྲུག་དེ་དང་ད་ཅིག་ར་ཤི་ཡ་རྒྱ་གར་ལ་ར་ཤི་ཡ་དང་རྒྱ་ནག་ཅིག་བསྡུར་ན་ད་དབྱིན་ཇི་སྐད་དུ་མ་སོང་ན་ཁོ་གཉིས་རྦད་དེ་ཨི་རེ་ལི་ཝན་རེད་ལབ། ཨི་རེ་ལི་ཝན་ལབ་སྐབས་སུ་ད་ལན་དམག་འཁྲུག་ནང་ལ་ཨ་ནི་ཁོ་གཉིས་བྱེད་མདོག་ཁོ་ན་ཡ་མ་རེད་ལབ། ཁོ་གཉིས་འབྲེལ་བ་ཁོ་ན་ཡ་མ་རེད་ལབ། དེ་འདྲ་ཡང་གང་ལྟར་བས་ལན་ཅིག་རྒྱབ་ཤིག་རྒྱབ་ཤིག་ད་ཡང་ཅིག་དང་ར་ཤི་ཡ་དང་ཨི་རན་ར་ཤི་ཡ་དང་རྒྱ་ནག་གཉིས་ཆ་ཨི་རན་གྱི་མཐུན་ཕྱོགས་རྒྱལ་ཁབ་རེད་བ། དཔེར་ན་དང་པོ་དེ་ལ་ད་ལྟ་ནི་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨི་རན་ངོས་ནས་ར་ཤི་ཡ་ལ་རོགས་པ་ག་ལ་ག་ཚོད་ཤུགས་ཆེ་བོ་བྱས་རེད་བ། ཨི་རན་གྱི་མི་མེད་གནམ་གྲུ་མང་པོ་བཙོང་རེད་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་ཨི་རན་དང་རྒྱ་ནག་གཉིས་འདྲ་ཆ་བཞག་ན་ཡང་ཚོང་གི་ཁོ་གཉིས་དཔེ་འབྲེལ་བ་ཟབ་པོ་རེད་བ། རྦད་དེ་ཨི་རན་གྱི་སྣུམ་ག་ཚོད་ཅིག་ར་ཤི་ཡ་རྒྱ་ནག་གིས་ཉོས་རེད། དེ་ཙམ་མ་ཡིན་པ་ཁོ་གཉིས་བར་ལ་རྦད་དེ་ལོ་25ཡི་དེ་རེད་ད་ཅིག་ཚོང་གི་དེ་རེད་ད་འབྲེལ་བ་དེ་བཞག་རེད་བ། དེ་རེད་སོང་ཙང་གང་ལྟར་གཉིས་ཆ་མཐུན་ཕྱོགས་རྒྱལ་ཁབ་ཅིག་ཡིན་པ་སོང་ཙང་ཨ་ནི་དེ་དྲི་བ་ལས་ཤེས་དེ་ན་གང་ལྟར་པིཊ་ཧེག་སི་ན་ད་དེའི་སྒང་ལ་ད་རྡོག་རྡོག་བཤད་ན་ར་ཤི་ཡ་དང་རྒྱ་ནག་སེམས་ཁྲལ་བྱེད་ཀྱི་རེད་བ། དེ་འདྲ་བྱེད་མདོག་བྱེད་ཀྱི་དེ་རེད་ཁྱེད་ཡ་མ་རེད་ལབ། དེ་འདྲ་གང་ལྟར་ཁོ་རང་ལན་ཅིག་རྒྱབ་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་དེ་རིང་ད་ལྟ་ཚེས་5གི་ཉིན་སུ་ལེན་ས་ད་ལྟ་ག་ཟེར་དེ་ཨོ་སི་ཀྲོ་ལི་ཡ་གི་ད་ལྟ་སྲིད་བློན་ཨལ་པ་ནེ་སི་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨོ་སི་ཀྲོ་ལི་ཡ་འདིར་ད་ཅིག་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་ད་ཅིག་ད་དམག་མི་བཟོ་འདྲ་ཡིན་ན་ཡང་གང་ལྟར་ད་ཅིག་གང་ལྟར་མཚོན་ཆ་བཟོ་འདྲ་ཅིག་ཨ་ནི་དཀྱིལ་ཤར་ནང་ལ་བཏང་རྒྱུ་དེར་གསལ་བསྒྲགས་ཅིག་ད་ལྟ་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་ནང་བྱས་འདུག་བ། ད་དཔེར་ན་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ད་དེ་རེད་ཤག་ང་ཚོ་ག་ཟེར་དེ་མི་ལི་ཊ་རི་ད་ལྟ་དེ་ཨེ་སེ་ཊི་ལབ་ཤག་ད་ཡིན་ན་མི་ལི་ཊ་རི་ཨེ་སེ་ཊི་ལབ་སྐབས་སུ་ད་དེ་ང་ཚོ་སྤྱིར་བཏང་ཨེ་སེ་ཊི་ལ་རྒྱུ་ནོར་ལབ་རོ། ད་ཡིན་ན་དེ་མི་ལི་ཊ་རི་ཨེ་སེ་ཊི་ལབ་སྐབས་སུ་དམག་དང་འབྲེལ་བ་རྒྱུ་ག་རེ་བཏང་གི་མེད་གསལ་བོ་གང་ཡང་མི་འདུག་དེ་ཡིན་ན་གང་ལྟར་ཅིག་བཏང་ཡ་ཡིན་པའི་དེ་རེད་གསལ་བསྒྲགས་ཅིག་ཡ་ཞིག་ད་ཡིན་དེ་བཏང་གལ་དེ་ཕའི་དམག་ནང་འཛུལ་ཡ་ཞིག་བཏང་རྒྱུ་གང་ཡང་མ་ཡིན་པ་གང་ལྟར་ད་ཅིག་ད་དཀྱིལ་ཤར་ནང་ལ་ད་ཨོ་སི་ཀྲོ་ལི་ཡའི་མི་སེར་དང་མི་མང་པོ་ཡོད་རེད། ད་དེ་ཚོ་གང་ལྟར་སྐྱབས་ཡ་དང་སྲུང་སྐྱོབ་བྱས་ཞོར་ཅིག་བཏང་གི་ཡོད་ཡང་དེ་འདྲའི་གང་ལྟར་ཕའི་གསལ་བསྒྲགས་ཅིག་བྱས། དེ་བཞིན་ད་ཐེངས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་4་གི་ཉིན་ཚོ་ལ་ད་ལྟ་ཨ་རིའི་ངོས་ནས་ཨ་ནི་སི་རི་ལང་ཀ་འགྲམ་སོགས་ལ་ད་ལྟ་ཨི་རན་གྱི་དེ་རེད་ད་ཅིག་མཚོ་དམག་གྲུ་གཟིངས་གཏོར་བའི་སོགས་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་གནས་ཚུལ་ག་རེ་ཐོན་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཨ་རིའི་ངོས་ནས་དེ་རེད་ད་ཅིག་ཨི་རན་གྱི་གྲུ་གཟིངས་གཏོར་བའི་སྐབས་སུ་དེའི་སྐབས་སུ་རྒྱ་གར་གྱི་རོགས་པ་དེ་བྱས་ཡོད་ཡང་གནས་ཚུལ་ཐོན་གྱི་འདུག་བ། རྡོག་རྡོག་བཤད་ན་གང་ལྟར་རྒྱ་གར་གྱི་དེ་རེད་ད་མཚོ་དམག་གི་དེ་རེད་ལྟེ་གནས་ཟེར་ན་ཨ་ནི་ལྟེ་གནས་དེ་འདྲ་ཨ་རི་གིས་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་བཏང་བ་རེད་ལབ་ཡང་དེ་འདྲའི་ག་ད་གནས་ཚུལ་དེ་འདྲ་ཨ་ནི་ཨ་རིའི་གསར་ཁང་ཁ་ཤས་ནས་ཐོན་གྱི་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་དེ་འདྲ་ཐོན་པ་ཡིན་ན་དེ་ག་ཚོད་ཅིག་ཏག་ཏག་ཡིན་མིན་ད་ལྟའི་ཆར་གསལ་བོ་ཞིག་གང་ཡང་མི་འདུག་ད་དེ་ག་རེ་ཟེར་ན་ད་རྒྱ་གར་གྱི་ད་ཅིག་ཕྱི་ཕྱོགས་ཀྱི་སྲིད་བྱུས་ཡིན་ན་རེད་གང་ལྟར་རྒྱ་གར་གྱི་ལངས་ཕྱོགས་དེ་ག་དུས་ཡིན་ན་དཀྱིལ་མ་ལ་བསྡད་མ་གཏོགས་གཅིག་ལ་ཕར་ཕྱོགས་ཡ་དང་གཅིག་ལ་ཅིག་རྒྱབ་སྐྱོར་བྱས་དེ་འདྲ་གི་སྲིད་བྱུས་དེ་རིགས་གང་ཡང་ཟིན་གྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་བར་དུ་དེ་གསལ་བོ་ཞིག་གང་ཡང་མི་འདུག་ད་ཡིན་ན་གང་ལྟར་ད་ལྟ་བར་དུ་རྒྱ་གར་གྱི་སྲིད་བྱུས་དང་ལངས་ཕྱོགས་དེ་དཀྱིལ་མ་ལ་བསྡད་ཡིན་པ་ཡིན་ན་ཡང་ད་ལོའི་ད་ལྟ་དམག་འཁྲུག་ནང་ལ་རྒྱ་གར་གྱི་ལངས་ཕྱོགས་དེ་ག་ལ་གང་འཚམ་གསལ་བོ་ཆགས་སོང་བ། ད་དེ་ག་རེ་གསལ་བོ་ཆགས་ཟེར་ན་རྒྱ་གར་དེ་ཨ་རི་དང་ཨི་ཟི་རལ་མཉམ་དུ་ཡོད་པ་དེ་ག་ལ་གང་འཚམ་གཏན་འཁེལ་ཚར་འདུག་བ། ད་དེ་དཔེར་ན་དང་པོ་དེ་ལ་དམག་འཁྲུག་དེ་མ་ཤོར་སྔོན་གྱི་ཉི་མ་གཉིས་ཀྱི་སྔོན་ལ་རྒྱ་གར་སྲིད་བློན་མོ་དི་ཨི་ཟི་རལ་ནང་སླེབས་རེད་བ། ཨི་ཟི་རལ་སླེབས་ཙམ་མ་ཨི་ཟི་རལ་གྲོས་ཚོགས་ནང་གཏམ་བཤད་དེ་བྱས་ཙམ་མ་ཡིན་པ་བས་དེ་རྒྱ་གར་དེ་ག་དུས་ན་ཨི་ཟི་རལ་མཉམ་དུ་ཡོད། དེ་ཙམ་མ་ཡིན་པ་ཧ་མ་སི་ག་ནས་ཚུར་ཨི་ཟི་རལ་ལ་ངོ་དྲག་པོའི་ད་བཙན་འཛུལ་བྱས་ཚུལ་བས་དེ་ཁྲིམས་འགལ་དང་དེ་འདྲ་ཡིན་པའི་སྐད་ཆ་མང་པོ་བཤད་རེད་བ། ད་དེ་ཕྱིར་དོ་དོ་གང་ལྟར་བ་ཨི་རན་ལ་དེ་གང་ལྟར་ང་ཚོ་ཨིན་ཌའི་རེག་ལབ་རེད། ང་ཚོ་ད་ཅིག་ཕྱོགས་གཞན་མ་ཅིག་ལ་གང་ལྟར་ཅིག་རྒྱབ་སྐྱོར་རེད་འདུག་བ། དེ་ཙམ་མ་ད་ལན་ད་དམག་འཁྲུག་དེ་ཤོར་ནས་བཟུང་བྱས། ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་རེད། ཨ་ནི་ད་ལྟ་ཨི་རན་གྱི་ཆེད་དཔོན་ཨ་ཡ་ཏོ་ལ་ཁོ་མི་ནི་བསད་སྒང་ལ་རྒྱ་གར་གཞུང་འབྲེལ་གྱི་སྐྱོན་བརྗོད་ཅིག་ཁྱོན་ནས་བྱས་མ་སོང་། ངས་ཁྱོན་ནས་མཐོང་མ་སོང་། ད་སྤྱིར་བཏང་རྒྱ་གར་གྱི་ཕྱོགས་འགལ་ཚོགས་པ་ད་ལྟ་ཀོང་རེ་སི་འདྲ་བོ་དང་ཁ་ཤས་སྐྱོན་བརྗོད་བྱས་དེ་ཡིན་ན་རྒྱ་གར་གཞུང་འབྲེལ་གྱི་དེ་ལ་ཁྱོན་ནས་སྐྱོན་བརྗོད་བྱས་མ་སོང་བ། རེད་བ། ཨ་ནི་དེ་ལ་སྐྱོན་བརྗོད་མ་བྱས་ཙམ་མ་ཡིན་པ་ད་ལྟ་ཨི་རན་གྱི་ངོས་ནས་བཙུགས་ད་ཅིག་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་སའུ་ཏི་དང་ད་ལྟ་དེ་ཀ་ཏར་དང་ཀུ་ཝེ་ཏ་བ་ཧི་རིན་ཚོ་གཏོར་སྐྱོན་བཏང་ནང་ལ་རྒྱ་གར་གྱིས་སྐྱོན་བརྗོད་མང་པོ་བྱས་སོང་བ། ད་དེ་རྦད་དེ་འགྲིག་ཡོད་མ་རེད་ཟེར་སྐད་ཆ་མང་པོ་བཤད་སོང་། དེ་ཙམ་མ་ཡིན་པ་དེའི་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་སོགས་ཀྱི་མཐོ་རིམ་གོ་རིམ་མཉམ་དུ་རྒྱ་གར་སྲིད་བློན་མོ་དི་དང་ད་ལྟ་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་སོགས་ཀྱིས་ཁ་པར་བཏང་ནས་འབྲེལ་བ་མང་པོ་བྱས་སོང་། ཡིན་ནའང་ཨི་རན་མཉམ་དུ་འབྲེལ་བ་བྱས་གང་ཞིག་མཐོང་མ་སོང་ང་། འོ་དེ་འདྲ་སོང་ཙང་ད་ད་ལན་རྒྱ་གར་གྱི་ལངས་ཕྱོགས་དེ་ག་ལ་གང་འཚམ་ད་ངས་ལྟ་ན་གཅིག་སྒང་ལ་ལངས་ཡ་མ་གཏོགས་དཀྱིལ་མ་དེ་ཕལ་ཆེར་གས་བསྡད་མེད་བཟོ་འདྲ་རེད་ཅེས། ད་སྤྱིར་བཏང་དཀྱིལ་མ་ལ་བསྡད་དེ་ད་ལྟ་ང་ཚོ་ཉམས་ཞིབ་པ་ཁ་ཤས་ལ་ན་ལབ་ཡ་བྱས་ན་དཀྱིལ་མ་བསྡད་དེ་དངོས་གནས་ཀྱི་ཐབས་ཇུས་རང་བཞིན་གྱི་དེ་མ་རེད་ལབ། ད་དེ་ལམ་ཀ་དཀྱིལ་མ་བསྡད་དཀྱིལ་མ་བསྡད་དེ་གི་ཁེ་བཟང་གང་ཡང་རག་གི་མ་རེད་ལབ། ད་ཁྱེད་དཀྱིལ་མ་ལ་བསྡད་ཡོད་ན་ད་རྡོག་རྡོག་བཤད་ན་དེ་བློ་ཁོག་ཡོད་མ་རེད་ལབ། ད་ཐབས་ཇུས་རང་བཞིན་ག་ནས་ག་རེ་ཟེར། ཐབས་ཇུས་རང་བཞིན་ག་ནས་ད་ཁྱེད་ཡིན་གཅིག་ག་གཅིག་ཕྱོགས་གཅིག་ལ་འགྲོ་ལ་ག་ཚོད་ཕྱོགས་གཅིག་ལ་འགྲོ་བ་ཡིན་ན་ཨ་ནི་ཁེ་བཟང་མང་ང་ཡིན་ནའང་རེད། གང་ལྟར་གང་ཅིའི་ཐད་ནས་དེ་ལོགས་ཀ་ཆགས་དེ་འདྲ་སོང་ཙང་ད་ལན་ཡང་རྒྱ་གར་དེ་ད་ཅིག་སྲིད་ཇུས་ལོགས་ཀ་ཟིན་མེད་པའི་བཟོ་འདྲ་རེད་འདུག་བ། ད་སྤྱིར་བཏང་ད་ལྟ་བར་དུ་རྒྱ་གར་དེ་ཞེ་པོ་ཅིག་རྦད་དེ་གཟབ་གཟབ་ཞེ་པོ་བྱེད་མཁན་དོགས་ཟོན་ཞེ་པོ་བྱེད་མཁན་ཅིག་རེད་བ། ཡིན་ན་གཟབ་གཟབ་དང་དོགས་ཟོན་ཞེ་པོ་བྱས་དེ་གི་ཆབ་སྲིད་འཕོ་འགྱུར་སྒང་ལ་ཞེ་པོ་ཅིག་དེ་ཁྱད་པར་བཟོ་ཡི་མི་འདུག་འོ་དེ་འདྲ་སོང་ཙང་ཕལ་ཆེར་རྒྱ་གར་གྱི་ད་ལན་ཏོག་ཙམ་ཅིག་གང་ལྟར་བྱས་ཡོད་གང་ལྟར་གནས་སྟངས་རེད་ཤག་ད་ནི་དམིགས་སུ་བཀར་བྱས་གང་ལྟར་ད་ངས་ལྟ་ན་རྒྱ་གར་གྱི་རྩིས་དེ་ག་རེ་བརྒྱབ་ཟེར་ན། ད་ད་ལྟ་ཚེ་ལ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ད་ཅིག་ཆོས་ལུགས་ཀྱི་དབང་ཆ་དེ་ཡིན་ན་རེད། ཡང་མ་གང་ལྟར་དེའི་འགོ་ཁྲིད་ཚོ་ད་མུ་མཐུད་གནས་ལ་ནི་ད་ཏོག་ཙམ་ཁག་པོ་ཆགས་འདུག་གང་ལྟར་ད་ཕྱོགས་མང་པོར་བལྟས་སྐབས་སུ་གང་ལྟར་ཁོང་ཚོ་མགོ་རྟིང་སློག་པ་ཡི་ད་དེ་ཉེན་ཁ་དང་མ་སོང་ན་ཕལ་ཆེར་70%་80%་སྒང་ལ་སླེབས་འདུག་བ། འོ་དེ་འདྲ་སོང་ཙང་ནི་ཁོ་ཚོ་མགོ་རྟིང་སློག་ཚར་བྱས་ན་ནི་ད་ལྟ་ཡིན་གཅིག་གང་གཅིག་ཁོ་ཚོ་ལ་ཞེ་པོ་ཅིག་ཕར་བསྟུན་མཁན་དང་ཞེ་པོ་ཅིག་བྱེད་མཁན་གནད་འགག་གང་ཡང་མི་འདུག་བ། དེ་བསྟུན་མཁན་དེ་ད་རུང་ཨ་རི་དང་ཨི་ཟི་རལ་ལ་ཕར་མར་གནས་ན་ཆོག་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་མགོ་རྟིང་སློག་ཚར་བྱས་ནི་གང་ལྟར་ཕ་གི་ན་གཞུང་ཞིག་སླེབས་ན་དེ་100%་ཨ་རི་དང་ཨི་ཟི་རལ་ལ་ཉེ་བ་ཅིག་མ་གཏོགས་ད་གང་ལྟར་ངོ་རྒོལ་བྱེད་མཁན་ཅིག་ཕལ་ཆེར་སླེབས་མདོག་ཁ་པོ་མ་རེད། འོ་དེ་འདྲ་སོང་དེ་སྐབས་སུ་ཡང་རྒྱ་གར་གྱི་སྒོ་ནས་འབྲེལ་བ་བྱེད་ཆོག་ཆོག་རེད་བ། འོ་དེ་འདྲ་གི་ཕལ་ཆེར་ད་ཐབས་ཇུས་རང་བཞིན་གྱི་ཅིག་སྲིད་ཇུས་ཅིག་ཟིན་གྱི་མེད་རེད་བསམ། ད་ང་རང་ལྟ་སྟངས་འདྲ་བོ་རེད་ཤག་ད་ཡིན་ན་དེ་ག་རེ་འདྲ་བོ་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། དེ་ཕྱི་ད་དེ་ཉིན་མཐའ་མ་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། དེ་ད་ད་ལྟ་ཚེ་ལ་ཨི་ཟི་རལ་དང་ད་ཧེ་སི་བོ་ལ་གཉིས་བར་གྱི་དཀའ་ངལ་དེ་ད་མུ་མཐུད་རེད། ཡང་མ་ག་ད་ཅིག་ཨི་ཟི་རལ་ངོས་ནས་ད་ལྟ་ཧེ་སི་བོ་ལ་ལ་ཕར་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད་བ། དེ་གི་མཉམ་དུ་ད་ཧེ་སི་བོ་ལ་ངོས་ནས་ཚུར་གང་ལྟར་ཨི་ཟི་རལ་ལ་གཏོར་སྐྱོན་དེ་བཏང་གི་ཡོད། དེ་རིང་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ད་ལྟ་ལེ་པི་ནན་ལ་གཏོར་སྐྱོན་བཏང་བྱས་ཨ་ནི་ཧ་མ་སི་གི་དེར་ད་ཅིག་མཐོ་རིམ་གྱི་ཡང་འགོ་ཁྲིད་གལ་ཆེ་བོ་ཅིག་ཨ་ནི་བསད་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་དེ་ཨ་ནི་དེ་ཙམ་མ་ཡིན་པ་དེ་ད་ཁ་སང་དུ་ཧེ་སི་བོ་ལ་དང་ཨི་ཟི་རལ་གཉིས་བར་ལ་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ཨི་ཟི་རལ་ངོས་ནས་ཕར་ཧེ་སི་བོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ལེ་པི་ནན་གྱི་ས་ཆ་ཡང་ཟ་ཁ་བཏང་སོང་། ལེ་པི་ནན་ལྷོ་བརྒྱུད་ནས་བས་དེ་ས་ཆ་ཟ་ད་དེ་ས་ཆ་བཏང་ཟ་ཡས་ཚུལ་དང་འབྲེལ་བའི་ཐོག་ད་ད་ལྟའི་ཆར་གནས་ཚུལ་ག་རེ་ཐོན་འདུག་ལབ་ད་དེ་གང་ལྟར་ག་རེ་ཟེར་དེ། ཨི་ཟི་རལ་གྱི་དམག་མི་ངོས་ནས་ལེ་པི་ནན་ལྷོ་ཕྱོགས་ཀྱི་ཕལ་ཆེར་ད་ས་ཆ་ཁ་ཤས་དེར་ཟ་ཡོད། དེར་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨི་རན་དང་ཨ་རི་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་ཕལ་ཆེར་ ད་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ད་ཡིན་ན་ག་ད་ཡང་ད་ལྟ་ཕལ་ཆེར་རྗེས་ལ་གནས་ཚུལ་གསར་པ་དེ་སླེབས་མདོག་ཁ་པོ་ཟེར། ཨ་ནི་དེའི་སྐབས་སུ་ཡང་ངས་བརྙན་ཐུང་བཟོ་ཡ་ཐབས་བྱས། ཨ་ནི་དེའི་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ་བ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པར་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་དུ་ཕར་ཚུར་ཁ་མ་མ་བརྒྱུད་སྐུར་བྱས་དེ་ཙམ་མ་ཡིན་པར་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ད་དེ་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ།